ཁྲིད་ཚར་སོང་ང་། ཨོ་ཁེ། ད་ཁྱེད་རང་ཀློག་ད། ད་ལམ་ད། དེ་ནས་ཀློག་ད། མགྱོགས་པོ། འོ་ད་ད་ད། ཨོ། ཉ་གི་གུ་ཉི་ད་ཉིད། ཨོ། འོ་ད་ག་འོ་ད་ག་དག་ཨོ། ག་གི་གུ་གི། ཨོ། མའོ་ཁ་ན་རོ་ཁེ་ན་མཁྱེན། ཨོ། ཞ་གི་གུ་ཞི་ན་ཞ་ག་བ། ཡ། ཞ་གི་གུ་ཡི་ན་ཡིན། ཏ། ཏ་གི་གུ་ཏི། འོ་ད་ག་དག་ཉ་གི་གུ་ཉི་ད་ཉིད། འོ་ད་ག་དག་ར་གི་གུ་རི། ག་གི་གུ་གི། དའོ། ཁ་ལ་བཏགས་ལ། ཁ་ནི་ཞོགས་ཀའི་འཛིན་གྲྭ་ལ་ཤོག་ཟེར་ནས་ཡོང་གི་མི་འདུག་ད་དེ་ཁ་ལ་བཏགས་རེད་འདུག་ད། ཁ་ལ་བཏགས་ལ། ཡ་ང་ཡང་། ཡི་ན་ཡིན། ལ་ག་ས་ལགས། ག་ས། དེ་གུ་ད་ད་ནི་ལི་ག་ས་ལེགས། དང་། ཐ་ང་ཐང་། ང་ན་ངན། པ། ཏ་ཏ་ཅ་ས་ཅེས། པ། ལ། འོ་ད་ག་དག་ཉ་གི་གུ་ཉི་ད་ཉིད། འོ་ད་ག་ཨེ། འོ་ད་ག་དག་ར་གི་ག་གི་གུ་གི། དའོ་པ་ལ་པང་། པ་ན་རོ་པོ། ཡ་གི་གུ་ཡི་ན་ཡིན། ཆ་ཤས། ཨོ་ཡ་ཞུ། ད་ག་འདྲ་ཀློག་པ་རེད། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ངན་པ་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། ཡང་བསྐྱར། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ངན་པ་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། ད་ཅི་དོན་དག་ཧ་གོ་གི་འདུག་ཨ། བའོ་ད་ག་བདག་ཟེར་ན་ག་རེ་མགྱོགས་པོ། བདག་ཟེར་ན་ག་འདྲ་བས། བའོ་ད་ག་བདག་ཟེར་ན་ག་འདྲ་བས། བའོ་ད་ག་བདག་ཟེར་ན་ང་རེད་ང་། ཁྱེད་ཚོ་ཤེས་ཀྱི་མེད་ན་དྲིས། བའོ་ད་ག་བདག་ཟེར་ན་ང་རེད་ང་། ཉ་གི་གུ་ཉི་ད་ཉིད་དེ་ག་རེ། ཉ་གི་གུ་ཉི་ད་ཉིད། ཉ་གི་གུ་ཉི་ད་ཉིད། ཉ་གི་གུ་ཉི་ད་ཉིད་ཁྱེད་རང་། རེད། ཉ་གི་གུ་ཉི་ད་ཉིད་ཟེར་ན། བདག་ཟེར་ན་མ་རེད། ཉ་གི་གུ་ཟེར་ན། མའི་ནའི། སོ་ཡིན། ཉ་གི་གུ་ཉི་ད་ཉིད་བྲིས་མ་དེ་ད། ཉ་གི་གུ་ཉི་ད་ཉིད་ཟེར་ན་རང་རེད། བདག་ཉིད་ཟེར་བ། བདག་གི། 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 བདག་གི་ཟེར་ན་ག་རེ། ང་གི་ཟེར་ན་ངའི། མའི། མོ་ཀོ་ཟེར་ན་མེ་རོ། མོ་ཨ་ཕའི་མེ་རོ། ངའི་ང་ཨ་གི་གུ་ཡི་ངའི། མའོ་ག་ན་རོ་གོ་ན་མགོན། ཁ་ལ་བཏགས་མགོན། མགོན་པོ། མགོན་པོ་ཟེར་ན་ག་རེ། ག་རེ་མགོན་པོ། ཨོ་ཀེ་ཁྱེད་མ་དེ་ལ་ཁྱེད་ལ་ད་མགོན་ཟེར་ན་ག་རེ། དགོན་པ། དགོན་པ་ཨེ། དགོན་པ་ཨེ། དགོན་པའི་དག་ཆ་མའོ་རེད་པས། མའོ་ག་ན་རོ་གོ་ན་མགོན་ཟེར་ན་ protector. You yourself is protector of yourself. No one is going to protect you. You yourself is your protector. མགོན་པོ་ཟེར་ན་ protector. མགོན་པོ། མགོན་ཟེར་ན་པྲོ་ཊེག་ཊར་རེད། So you yourself is your protector. No one is going to save you. No one is going to protect you. You have to learn to protect yourself. བདག་ཉིད་ཁྱེད་ལབ་ད། ཧ་གོ་མ་སོང་། ད་ལྟ་ལབ་དེ་ཧ་གོ་མ་སོང་། ང་། ད་ལྟ་རང་ལབ་གང་ས་ལ་ཧ་གོ་མ་སོང་། ང་རང་། I myself. བདག་གིས། ཁྱེད་རང་། ང་ངའི་ཡིན། ངས། My. I myself, my. ད་འོག་ག་ར་བཏགས་དྲ། ད་འོག་ག་ར་བཏགས་དྲ། ད་ད། ད་འོག་ག་ར་བཏགས་དྲ། ཤེས་ཀྱི་མེད་ན་ཤེས་ཀྱི་མེད་ལབ་ད་ལམ་སང་དུས་ཚོད་འཕྲོ་བརླག་འགྲོ་གི་རེད། དྲ། ཁ་ས། སམ་མ་རེད། སམ། ས་ག་བཏགས་སྒ་ར་བཏགས་སྒྲ། ད་འོག་ག་ར་བཏགས་དྲ། དགྲ་བོ་འཇིགས་པ། དགྲ་བོ། ད་འོག་ག་ར་བཏགས། འ་འོག་ད་ར་བཏགས་དྲ། Enemy. Enemy. You yourself is your enemy. ད་འོག་ག་ར་བཏགས་དྲ། ཤ་ཏྲུ། ཡ་ང་ཡང་ཟེར་ན་པ་ནི། You yourself is enemy of yourself. ད་འོག་ག་ར་བཏགས་དྲ་ཟེར་ན་ཨེ་ནི་མི། དགྲ་བོ་ལ་འ་འོག་ད་ར་བཏགས་དྲ། སའུནཌ་ལ་ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་དབྱངས་ཡིན། ལ་འགྲེང་བུ་ལེ་ག་ས་ལེགས། ལེགས་ཟེར་ན་ག་རེ། ཤིན་ཏུ། ཤིན་ཏུ་མ་རེད། ལེགས་ཟེར་ན་ག་རེ། ལེགས་ཟེར་ན་ག་རེ་ཁྱེད་རང་། ཡག་པོ། ལེགས་ཟེར་ན་ཡག་པོ་རེད། Good. ལེགས་ཟེར་ན་ཡག་པོ་རེད། བཀྲ་ཤིས་བདེ་ལེགས་ཀྱི་ལེགས། ངན་པ། ངན་པ་ཟེར་ན་སྤྱོད་པ་ངན་པ། ཟེར་ན། སྤྱོད་པ་ངན་པ་ཟེར་ན་སྤྱོད་པ་སྡུག་ཅག་རེད་དང་། ཨ་ནི། ངན་པ་ཟེར་ན་སྡུག་ཅག་རམ་རོ་ཕུག་ད་ན་རམ། ནམ་རོ་རམ་རོ་རོ་ན་རམ་རོ། Good or bad? བ་ཡ་བཏགས་བྱ། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། སུས་སོབ་བྱ། སུས་སོབ་བྱ། བྱས། ག་རེ། བྱི་ཡ། བྱི་ཡ། བྱི་ཡ་ཟེར་ན། བྱས་པ། ག་རེ་གོ། རམ་རོ་ག་རེ་ཀུ་ཏི་ད་ན་རམ་རོ་ག་རེ་གོ། བྱས་ཟེར་ན་ག་ནུ། ལས་ཀ་བྱས། ཐབས་ཤེས་བྱས། སློབ་སྦྱོང་བྱས། རོགས་པ་བྱས། བྱས། To do. བྱས་པ། བདག་ཉིད་ཁྱེད་རང་ག་རེ། སྙེ་མ། ད་ག་ཟེར་འདུག་གས། འདི་བདག་ཉིད་བདག་ཉིད་བདག་ཉིད་ལ་ཡང་འདི་ལ་སྔོན་མ་ཞིག་འདུག་ང་རང་། ང་རང་། ཉ་གི་གུ་ཉི་ལ་ཉི་རང་། ང་རང་། མོ་ཨ་ཕའི། མོ་སོན། མོ་ཁུད། བདག་གིས། བདག་གིས། ཧ་གོ་མ་སོང་། བདག་གིས། བདག་གིས་ཧ་གོ་མ་སོང་། བདག་གིས་ཟེར་ན། ང་ལ། མ་རེད། ང་རང་སོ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 ་རང་། བདག་གིས་ཟེར་ན་ངས། མེ་རོ། མོ་ཁུད་མེ་རོ། ད་འོག་པ་ང་དཔང་། པ་ང་རོ་པོ་དཔང་པོ། དཔང་པོ། ག་ས། བྱ་ཤིང་། བྱ་ཤིང་ནས། དཔང་པོ། དཔང་པོ། དཔང་པོ་ཟེར་ན། I myself is the witness. Am I doing something good or bad? Witness. དཔང་པོ། Witness. ཁྱེད་རང་ཚིག་འདི་ཚོ་ཞེ་དྲག་མང་པོ་ཤེས་ཀྱི་མི་འདུག་ག་དེ། གྲོད་ཁོག་ལྟོགས་ཀྱི་འདུག་འཁྱག་གི་འདུག་ལབ་ཡ་གཅིག་པ་རེད་པས། དཔང་པོ་ཟེར་ན། Witness. དཔང་པོ། དཔང་པོ། ཟེར་ན། ཁྱེད་རང་རེད་པ། ཁྱེད་རང་གི་མི་ཚེ་ལ། ཁྱེད་རང་ལ་སྡུག་བསྔལ་ཡོང་ཡག་གི་ལས་ཀ་བྱེད་ཀྱི་ཡོད་ན། ཁྱེད་རང་གིས་ཁྱེད་རང་ལ་གནོད་སྐྱེལ་ཡག་གི་ལས་ཀ་བྱེད་ཀྱི་ཡོད་ན། ཁྱེད་རང་རང་གིས་ཁྱེད་རང་ལ་དགྲ་ནང་བཞིན་ལས་ཀ་བྱེད་ཀྱི་ཡོད་ལབ། དཔེར་ན་ཨ་རག་འཐུང་པ། དཔེར་ན་དུས་ཚོད་འཕྲོ་བརླག་བཏང་པ། འདི་བྱས་ན་རེད་པ། ཕྱི་ལོགས་ཀྱི་དགྲ་ཡོད་མ་རེད། ཁྱེད་རང་གིས་ཁྱེད་རང་ལ་གནོད་སྐྱེལ་གྱི་ཡོད་རེད་ལབ་པ་རེད། ཧ་གོ་གི་འདུག་གས། སོ་སོ་རང་གིས་སོ་སོ་རང་ལ་གནོད་སྐྱེལ་གྱི་ཡོད་རེད་ལབ་པ་རེད། ཁྱེད་རང་ཡག་པོ་ཅིག Protector ཁྱེད་རང་གི་སྲུང་སྐྱོབ་བྱེད་མཁན་ཁྱེད་རང་བྱེད་འདོད་ཡོད་ན། ཁྱེད་རང་རང་གིས་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད་ལབ་པ་རེད། ཧ་གོ་སོང་ངས། ཧ་གོ་གི་འདུག་གས། ཁྱེད་རང་གིས་ཡག་པོ་བྱས་ན། ཁྱེད་རང་གི་གྲོགས་པོ་རེད། ཁྱེད་རང་གི་གྲོགས་པོ་ཡག་ཤོས་སུ་སོང་ཁྱེད་རང་རང་རེད་ལབ་པ་རེད། ཁྱེད་རང་གིས་བྱས་ན། ཁྱེད་རང་ཡག་པོ་ཆགས་ཀྱི་རེད་ལབ་རེད། ཁྱེད་རང་གིས་ཨ་རག་བཏུང་དུས་ཚོད་འཕྲོ་བརླག་བཏང་དེ་འདྲ་ནས་བྲོས་ཕྱིན་ན། ཁྱེད་རང་གིས་ཁྱེད་རང་ལ་དགྲ་ནང་བཞིན་བྱེད་ཀྱི་ཡོད་རེད་ལབ། ཧ་གོ་གི་འདུག་གས། ཁྱེད་རང་གིས་ཁྱེད་རང་ལ་དགྲ་ནང་བཞིན། ཕྱི་ལོགས་ཀྱི་དགྲ་ཡོད་མ་རེད། ཁྱེད་རང་ལ་སྐྱོབ་མཁན་ཕྱི་ལོགས་ལ་ཡོད་མ་རེད། སོ་སོས་སོ་སོ་ལ་སྐྱོབ་དགོས་རེད། སོ་སོས་སོ་སོ་ལ་མགོ་སྐོར་བཏང་ན། སོ་སོས་སོ་སོ་ལ། ཨ་ནི། སོ་སོ་ལ་སོ་སོའི་དགྲ་སོ་སོ་ནང་བཞིན་ཆགས་ཀྱི་ཡོད་རེད་ལབ་རེད། ཧ་གོ་གི་འདུག་ད་ཡག་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་རེད་བ། ཡག་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་རེད་བ། གོ་ན་བ་ཏི་ག་ཟེར་ནི། ཡག་པོ་བྱེད་ཀྱི་ཡོད་མེད་ཁྱེད་རང་ཧ་གོ་གི་རེད། ཁྱེད་རང་གི་སེམས་ཀྱིས། ཧ་གོ་སོང་ངས། ད་འདི་ས་སྐྱ་ལེགས་བཤད་ནས་ག་འདྲ་ཀློག་རེད། བདག་ཉིད་བདག་གི་མགོན་ཡིན་ཏེ། ཏ་འགྲེང་བུ་ཏེ་དེ་ག་རེ། ཏ་འགྲེང་བུ་ཏེ་དེ་ག་རེ། ལ། ཡ་ཡ་ལ། ཏ་འགྲེང་བུ་ཏེ་དེ་ག་རེ། མགྱོགས་པོ། ལ། ལག་པ་ཟེར། ཀོ་མ། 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 Full stop. Full stop ག་ཚོད་རེད། ཁྱེད་རང་ཡང་ཡང་། ཀོ་རེ་ཀེ་ལ་ཀོ་རེ། དེ་ཀ་གི་ཀོ་རེ་ཀ། ཀོ་རེ་ཀེ་ལ་ཀེ་ལ་ཀོ་རེ། ཀེ་ལ་ཀོ་མ། ཀོ་མ་རེད་བ། ཨོ་ཀེ། དེ་ག་འདྲ་ཀློག་རེད། བདག་ཉིད་བདག་གི་མགོན་ཡིན་ཏེ། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ངན་པ་བྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན། ད་ཁྱེད་རང་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རེད་པ། དུས་ཚོད་འཕྲོ་བརླག་བཏང་པ་ཡིན་ན། ཁྱེད་རང་གིས་ཁྱེད་རང་ལ་དགྲ་ནང་བཞིན་བྱེད་ཀྱི་ཡོད་རེད། ནི་བྱེད་ཀྱི་བྱེད་ཡོད་མེད་ཁྱེད་རང་ཝིཊ་ནེ་སི་རེད། ཁྱེད་རང་དཔང་པོ་རེད་ལབ་རེད། ཧ་གོ་སོང་ངས། འོ་དེ་རེད། དེ་སོང་ཙང་ཡག་པོ་བྱུང་ན་ཡང་སྡུག་ཅག་བྱུང་ན་ཡང་ཁག་སུ་བཙུགས་ས་གཞན་དག་ཡོད་མ་རེད། སོ་སོས་སོ་སོ་ལ་ཁག་བཙུགས་དགོས་རེད་ལབ་ཀྱི་ཡོད་རེད། ཧ་གོ་སོང་ངས། ཧ་གོ་སོང་ང་། ཨོ་ཀེ། ད་ང་ཚོ་སྒྲུང་ག་པར་སླེབས་སོང་། ཨ་ནི་ད་དེབ་མེད་མཁན་སུ་སུ་ཡོད་རེད། ཁྲིད་རོགས་མ་ཐུབ་ད་དེ་ཚོ་ཁྲིད་དགོས་རེད་ད། ཡང་དེ་མིང་ཅི་ད་ཀོ་ཀོ་མིང་ཅི་ད་མིང་མོ་བལ་མོ་བལ་ནམ་བར། ཡོད་པོ། ཨ་ནི་སུ་ལ་རག་ཡོད་མ་རེད། ཀློག་ཐུབ་ཀྱི་རེད། མོ་ཀློག་ཐུབ་ཀྱི་རེད་པས། མོ་ཀློག་ཐུབ་ཀྱི་ཡོད། ཀློག་ཐུབ་ཀྱི་ཡོད་པས། ཨ་ནི་དེ་ལ། པ་ཅི། ཡ་ད་འདི་ཆེ། འདི་ཡ་ཆེ། དཔེ་ཙམ་པ་ཤོག་གྲངས་ག་པར་སླེབས་སོང་། ད་ལྟ་འདི་ཁྲིད་དགོས་ད། གཉིས་ཡོད། ད་ག་པར་སླེབས་སོང་། རྙེད་སོང་ངས། རྙེད་རྙེད། ཨོ་ཀེ། ད་ང་ཚོ་ཀློག་གི་ཡིན་ད། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ས་ལ་བཏགས་སླ། ལ་ན་རོ་ལོ་བ་ སྒྲ་སྒྲ་ན་རོ་སྒྲོ་ག་ས་སྒྲོ། ག་ར་བཏགས་སྒྲ་སྒྲ་ན་རོ་སྒྲོ་ག་ས་སྒྲོ། ར་ན་བཏགས་རྣ་མ་ས་རྣམས། ར་ན་བཏགས་རྣ་མ་ས་རྣམས། ར་འགྲེང་བུ་རེ། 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 བའོ་ཞ་གི་གུ་ཞི་ན་བཞིན། བའོ་ཞ་གི་གུ་ཞི་ན་བཞིན། ག་བ། བ་ལ་བཏགས་བླ་ན་རོ་བློ། བ་ལ་བཏགས་བླ་ན་རོ་བློ། ར་ཙ་བཏགས་རྩ་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་རྩ་འགྲེང་བུ་རྩེ། གའོ་ཅ་གི་གུ་ཅི་ག་ཅིག་གའོ་ཅ་གི་གུ་ཅི་ག་ཅིག་ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། བའོ་ས་ཀ་བཏགས་སྒ་སྒ་ར་བཏགས་སྒྲ་ར་གི་གུ་དྲི་མ་ས་དྲིམ། བའོ་ས་ཀ་བཏགས་སྒ་སྒ་ར་བཏགས་སྒྲ་ར་གི་གུ་དྲི་མ་ས་དྲིམ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་སླ་ན་རོ་སློ་བ་སློབ། ཁ་ང་ཁང་། ཁ་ང་ཁང་། ན། ན། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ས་གི་གུ་སི་མ་སིམ། ས་གི་གུ་སི་མ་སིམ། པ་ན་རོ་པོ་ར་པོར། པ་ན་རོ་པོ་ར་པོར། ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ་ར་གྱུར། ག་ཡ་བཏགས་གྱ་གྱ་ཞབས་ཀྱུ་གྱུ་ར་གྱུར། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཤ་ན་རོ་ཤོ་ག་ཤོག་ཤ་ན་རོ་ཤོ་ག་ཤོག་བ་ཞབས་ཀྱུ་བུ་འ་གི་གུ་འི་བུའི། བ་ཞབས་ཀྱུ་བུ་འ་གི་གུ་འི་བུའི། ས་ཏ་བཏགས་སྟ་སྟ་འགྲེང་བུ་སྟེ་ང་སྟེང་། ས་ཏ་བཏགས་སྟ་སྟ་འགྲེང་བུ་སྟེ་ང་སྟེང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ས་མ་བཏགས་སྨ་སྨ་ཡ་བཏགས་སྨྱ་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་སྨ་ཡ་བཏགས་སྨྱ་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ཤ་ར་ཤར། ཤ་ར་ཤར། མ་ར་མར། མ་ར་མར། ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ད་སྐྱོད། བའོ་ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་ན་རོ་སྐྱོ་ད་སྐྱོད། པ་འ་གི་གུ་འི་པའི། པ་འ་གི་གུ་འི་པའི། ས་ག་བཏགས་སྒ་སྒ་ར་བཏགས་སྒྲ། ས་ག་བཏགས་སྒ་སྒ་ར་བཏགས་སྒྲ། ལ་ས་ལས། ལ་ས་ལས། གའོ་ཞ་ན་གཞན། གའོ་ཞ་ན་གཞན། ཅ་གི་གུ་ཅི། ཅ་གི་གུ་ཅི། ཡ་ང་ཡང་། ཡ་ང་ཡང་། མ་གི་གུ་མི། མ་གི་གུ་མི། ཐ་ན་རོ་ཐོ་ས་ཐོས། ཐ་ན་རོ་ཐོ་ས་ཐོས། ད་ང་ཚོ་ཁ་ས་ཁྲུམ་འདི་ཁ་ས། ད་རྒན་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་ནས་བཟུང་སློབ་གྲྭ་ལ་ཧྥ་རན་སི་སྐད་བསླབ་ཆོག་གི་མ་རེད། ག་རེ་ཡིན་ཟེར་ན། འཇར་མ་ནི་གཞུང་གིས་ད་ནས་བཟུང་སློབ་གྲྭ་ལ་ཧྥ་རན་སི་སྐད་བསླབ་ཆོག་གི་མ་རེད་ལབ་པ་རེད་པ། ཨ་ནི་ད་སྤུ་གུ་ཚོ་འགྱོད་པ་སྐྱེ་གི་ཡོད་རེད། གོ་སྐབས་ཡོད་པའི་སྐབས་ལ་སློབ་སྦྱོང་བྱས་མེད། ད་སང་ཉིན་ནས་ཧྥ་རན་སི་སྐད་སློབ་སྦྱོང་བྱེད་ཡ་རག་གི་མ་རེད་བསམ་འགྱོད་པ་སྐྱེ་གི་ཡོད་རེད། ཨ་ནི་ཧོབ་ལན་འདི་ངོ་ཚ་ནས་ཨ་ནི་མགོ་སྒུར་སྒུར་བྱས་ནས་བསྡད་པ་རེད་པ། གདོང་པའི་ཚོས་གཞི་ག་རེ་ཆགས་པ་རེད། དམར་པོ་ཆགས་པ་རེད་པ། ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་པ་ཟེར་ན། ཁྱེད་རང་སློབ་སྦྱོང་ཡག་པོ་མེད་པ་འདི་ཁྱེད་རང་གཅིག་པོ་གི་སྐྱོན་མ་རེད། ཕ་མ་ཚོས་ཡང་ཁྱེད་རང་ལ་ཁ་ས་བཟོ་གྲྭ་ལ་ལས་ཀ་བྱེད་ག་བཏང་སོང་ང་། ཕ་མའི་ནོར་འཁྲུལ་ཡང་ཡོད་རེད། ཁྱེད་རང་གི་ནོར་འཁྲུལ་ཡང་ཡོད་རེད། དགེ་རྒན་གྱི་ནོར་འཁྲུལ་ཡང་ཡོད་རེད། དགེ་རྒན་གྱི་ནོར་འཁྲུལ་ག་འདྲས་ཡོད་རེད། ཁ་ས། ཨ་ནི་དགེ་རྒན་ཉ་ཟིན་པ་དེ་སློབ་ཕྲུག་ཚོ་ལ་དགོངས་སེལ་བཏང་གི་ཡོད་རེད་ས། ཨ་ནི་ཁྱིམ་བདག་ག་རེ་བྱེད་ཀྱི་ཡོད་རེད། དེ་ནས་མེ་ཏོག་ལྡུམ་ར་ལ་ཆུ་བླུག་ག་བཏང་གི་ཡོད་རེད་ས། རེད་པ། जम गरेको छिटो मैले उल्टा देखाएछ। ཨོ་ཀེ། 279་279་གི་last ནས་last second། ཨོ་ཀེ། ད་ང་ཚོ་ཁ་ས། ཏག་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 ཁ་ས་279། ཨོ་ཀེ། ད་ང་ཚོ་སྒྲུང་གི་ག་རེ་ཟེར་ན། དེ་ག་ལབ་ཀྱི་ཡོད་རེད་ཟེར་ན། གོ་སྐབས་ཡོད་པའི་སྐབས་ལ། གོ་སྐབས་ཡོད་པའི་སྐབས་ལ། སོ་སོའི་སྐད་ཀྱི་རིན་ཐང་ཝེ་ལིའུ་ཧ་གོ་གི་ཡོད་མ་རེད་ལ། ཧ་རེད་བ། ཡོད་ན། ཁ་ལེ་ཁ་ཅིག་ང་ཚོ་ཁ་ལ་བས། ཡོད་ན། ཡོད་ན་ས། ཡོད་ན་ས་དང་། མེད་ན་ཡོད་ན་ས་དང་མེད་ན་གསེར། གང་ཟེར་དགོས་རེད། ཡོད་ན་ས་དང་མེད་ན་གསེར། གང་ཟེར་དགོས་རེད། ཡོད་ན་ས་དང་མེད་ན་གསེར། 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 हो तो मिट्टी, ना हो तो सोना। བྱས་སོང་ཙང་། འདི་རེད་ལབ་ཀྱི་ཡོད་རེད་པ། ད་ང་ཚོ་འདི་ནས་ཀློག་ར་ག་བཏགས་རྒ་ག་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ག་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། ཁ་བ་ཁབ། ཕ་ཞབས་ཀྱུ་ཕུ་ང་ཕུང་། ཕ་ཞབས་ཀྱུ་ཕུ་ང་ཕུང་། ན་ས་ནས། ན་ས་ནས། བ་ར་བཏགས་བྲ་ན་བྲན། བ་ར་བཏགས་བྲ་ན་བྲན། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ར་ག་བཏགས་རྒ་ག་ཡ་བཏགས་རྒྱ་ག་ཞབས་ཀྱུ་གུ་ར་གུར། ར་ག་བཏགས་རྒ་ག་ཡ་བཏགས་རྒྱ་ག་ཞབས་ཀྱུ་གུ་ར་གུར། བ་འ་གི་གུ་འི་བའི། བ་འ་གི་གུ་འི་བའི། མ་གི་གུ་མི། མ་གི་གུ་མི། ད་འོ་མ་ང་ས་མངས། ད་འོ་མ་ང་ས་མངས། ལ། ལ། མ་འོ་ཚ་ན་རོ་མཚོ་ན་མཚོན། མ་འོ་ཚ་ན་རོ་མཚོ་ན་མཚོན། ན། ན། ར་ང་རང་། ར་ང་རང་། ཉ་གི་གུ་ཉི་ད་ཉིད། ཉ་གི་གུ་ཉི་ད་ཉིད། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་སྐ་ད་སྐད། ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི་ག་ཡིག་ལ། ལ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ས་ཉ་བཏགས་སྙ་སྙ་གི་གུ་སྙི་ང་སྙིང་། ན་ས་ནས། ན་ས་ནས། བ་འོ་ར་ཙ་བཏགས་རྩ་རྩ་ན་རོ་རྩོ་ན་བརྩོན། བ་འོ་ར་ཙ་བཏགས་རྩ་རྩ་ན་རོ་རྩོ་ན་བརྩོན། པ་ར་པར། པ་ར་པར། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ན། ན། ན་གི་གུ་ནི། ན་གི་གུ་ནི། བ་འོ་ར་ཙ་བཏགས་རྩ་རྩ་ན་རོ་རྩོ་ན་བརྩོན། བ་འོ་ར་ཙ་བཏགས་རྩ་རྩ་ན་རོ་རྩོ་ན་བརྩོན། ཁ་ང་ཁང་། ཁ་ང་ཁང་། ག་གི་གུ་གི། ག་གི་གུ་གི། ས་ག་བཏགས་སྒ་སྒ་ན་རོ་སྒོ། ས་ག་བཏགས་སྒ་སྒ་ན་རོ་སྒོ། ད་འོ་བ་ཡ་བཏགས་དབྱ་དབྱ་འགྲེང་བུ་དབྱེ་ད་དབྱེ། ད་འོ་བ་ཡ་བཏགས་དབྱ་དབྱ་འགྲེང་བུ་དབྱེ་ད་དབྱེ། པ་འ་གི་གུ་འི་པའི། པ་འ་གི་གུ་འི་པའི། ལ་ད་བཏགས་ལྡ་ལྡ་འགྲེང་བུ་ལྡེ། ལ་ད་བཏགས་ལྡ་ལྡ་འགྲེང་བུ་ལྡེ། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་ལ་ག་ལག་ལ་ག་ལག་ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། བ་འོ་བ་ཡ་བཏགས་བྱ་བྱ་ན་རོ་བྱོ་ར་འབྱོར། བ་འོ་བ་ཡ་བཏགས་བྱ་བྱ་ན་རོ་བྱོ་ར་འབྱོར། བ། བ། ད་ང་དང་། ད་ང་དང་། མ་འོ་ཚ་ཞབས་ཀྱུ་ཚུ་ང་ས་མཚུངས། མ་འོ་ཚ་ཞབས་ཀྱུ་ཚུ་ང་ས་མཚུངས། པ། པ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ད་རྒྱལ་ཁབ། རྒྱལ་ཁབ་ཟེར་ན་ག་རེ། རྒྱལ་ཁབ་ཟེར་ན་देश, country། རྒྱལ་ཁབ་ཟེར་ན་country། ཕ་ཞབས་ཀྱུ་ཕུ་ང་ཕུང་ཟེར་ན། ཁ་ས། ནེ་པ་ལི་ལ་ཁ་ལ་བར། Future prospective to be destroyed. ཕུང་ཟེར་ན། Future prospective to be destroyed. ནེ་པ་ལི་ལ་ཁ་ལ་བར་རེད། भविष्य त्यस हुनु རེད་པས། Future prospective to be destroyed. ཁྱེད་ཚོ་འདི་འདྲའི་གོ་མྱོང་ངས། ཕ་ཞབས་ཀྱུ་ཕུ་ང་ཕུང་ཟེར་ན་ཧ་གོ་གི་འདུག་པས། ཁྱེད་རང་གོ་མྱོང་ངས། ཕུང་གོ་མྱོང་ངས། ཁྱེད་རང་གོ་མྱོང་ངས། ཕ་ཞབས་ཀྱུ་ཕུ་ང་ཕུང་གོ་མྱོང་ངས། གོ་མྱོང་། ཁྱེད་རང་གོ་མྱོང་ངས། ཕ་ཞབས་ཀྱུ་ཕུ་ང་ཕུང་། མཉམ་རུབ་ཀྱི་འདུས་ལ། ག་ས། མཉམ་རུབ་ཀྱི་འདུས་ལ། ག་འདྲ་ས། མཉམ་རུབ་ཀྱི་ཕུང་གི་འདུས་ལ། འདི་མ་རེད། ཨ་ནི་ཕུང་ཟེར་ན་ག་རེ། ཕུང་པོ། མ་རེད། ཕ་ཞབས་ཀྱུ་ཕུ་ང་ཕུང་ཟེར་ན། Future prospect to be destroyed. དཔེར་ན། ད་ལྟ་སློབ་སྦྱོང་མ་བྱས་ན། आईले स्टडी गरेन भने your future will be destroyed. ཁྱེད་རང་ཕུང་གི་རེད། དེ་འདྲ་གོ་མ་མྱོང་ངས། དགེ་བ་དགེ་བ། མ་རེད། ཕུང་གི་རེད། Your future perspective will be destroyed. ཕུང་གི་རེད། འགྱོད་པ་སྐྱེ་བ་ལྟར་ར་ནི། འགྱོད་པ་སྐྱེ་བ་མ་རེད། འགྱོད་པ་སྐྱེ་ཟེར་ན་to regret རེད། ཕུང་ཟེར་ན། Your future perspective will be destroyed ལབ་པས་ན། ཁྱེད་རང་ད་ལྟ་ལས་ཀ་མ་བྱས་ན། མ་འོངས་པ་ལ་ཁྱེད་རང་ཕུང་གི་རེད་ཟེར་ན། Your future perspective will be destroyed. ཕུང་གི་རེད། དེ་ད། ཁྱེད་ཚོ་ཁྱེད་རང་ཚོ་བོད་ཤུལ་སློབ་གྲྭ་ཕྱིན་དུས་ཚིག་འདི་འདྲ་གོ་མྱོང་མི་འདུག་དཔེ་ཁྱད་མཚར་རེད་ད། ཁྱེད་རང་ཕུང་གི་རེད། ང་ཚོ་ཕུང་གི་རེད། ཕུང་པོ་ལ་དབྱེ་བ་ཡོད་རེད་མ་རེད། ག་ས། ཨ་ནི་ཚོ་ངས་ད་ཐེངས་ག་ཚོད་ལབ་སོང་ད། ཕུང་པོ་ལ་དབྱེ་བ་ཡོད་རེད། ཕུང་པོ་ཟེར་ན་ད་ལྟ་གཅིག་མི་ཟེར་བ་རེད། ཨ་ནི་ཕུང་པོ་ཟེར་ན་ཧིབ་རེད། ཧིབ་པོ། ཁྱེད་རང་སློབ་སྦྱོང་ཡག་པོ་མ་བྱས་ན་ཁྱེད་རང་ཕུང་གི་རེད་ཟེར་ན། Your future perspective will be destroyed. ཁྱེད་རང་སློབ་སྦྱོང་མ་བྱས་ན་སུ་ཕུང་གི་རེད། ཁྱེད་རང་ཕུང་གི་རེད་པ། ང་ཕུང་གི་རེད་ལབ་ད། ཨོ། ཕུང་ཟེར་ན future perspective to be destroyed. ཕུང་། རེད་པ། ད་ག་པར་སླེབས་སོང་། རྒྱལ་ཁབ་ཕུང་ངེས་ཟེར་ན། Future perspective of a country after having destroyed. ད་ཟེར་ན། ད་ཧྥ་རན་སི་འདི་འཇར་མ་ནི་གིས་བཟས་པ་རེད། དེ་སོང་ཙང་ད་ཁོ་ཚོ་གི་མ་འོངས་པ་ལ་སོ་སོའི་སྐད་སྦྱང་ཆོག་གི་ཡོད་མ་རེད། སོ་སོའི་ཡི་གེ་སྦྱང་ཆོག་གི་ཡོད་མ་རེད། མཐའ་མ་ལ་ཧྥ་རན་སི་ནི་ཕུང་བ་རེད། གོ་སྐབས་ཡོད་པའི་སྐབས་ལ་ཕྲུ་གུ་ཚོ་འཛིན་གྲྭ་ནས་བྲོས་འགྲོ་གི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་མ་རེད། སྐད་ཆ་བཤད་དེ་བསྡད་ཀྱི་ཡོད་རེད། ཕུང་ནས་བྲན་དུ་གྱུར། བ་ལ་བཏགས་བྲ་ན་བྲན། བ་ལ་བཏགས་བྲ་ན་བྲན། ཨོ་ཀེ། ཁྱེད་རང་། བ་ལ་བཏགས་བྲ་ན་བྲན། བ་ལ་བཏགས་བྲ་ན་བྲན། ག་རེ་ཟ། ཅ་ལག་དེ་ལ་ཉོ་ལ་ར་བྲིས་ག་ལ་བྲིས་འདུག་སོ་ང་ཅིག་ལ་ཅ་རྔན་པ་ཅིག་ཡོད་ད། འོ་དེ་ལ་ཡོད་ཡོད་ཡོད་པོ་དེ་བྲིས་པོ། ག་རེ་ཟ། ཁྱེད་རང་གི་བོད་སྐད་དེ་ངས་གོ་ཐུབ་མ་རེད། ག་རེ་ཟ། ད་ཚོང་ཁང་ཅིག་ན་ང་ཚོ་གི་ཅ་ལག་དེ་བཙོང་ག་འགྲོ་གི་ད། ད་དེ་རྒྱུ་བོ་རྒྱུ་བོ་བྲིན་གི་ད། ཨོ། ད་དེ་ཕ་གི་བྲིན་ལ་ཡིན། དེ་བྲིན་མ་བྲིན་མ་རེད་པ། དེ་བྲན། བྲན་ཟེར་ན། བྲན་ཟེར་ན། བ་ལ་བཏགས་བྲ་ན་བྲན་ཟེར་ན། བྲན་ཟེར་ན་नौकर की दासी, slave or servant. Slave or servant. A slave, दासी की नौकर। Slave or a servant. བ་ལ་བཏགས་བྲ་ན་བྲན་འདི་གཡོག་པོ་ཡང་ག་འོ་ཡ་ན་རོ་གཡོ་ག་གཡོག་གཡོག་པོ་ཟེར་ན་नौकर། ག་འོ་ཡ་ན་རོ་གཡོ་ག་གཡོག་རེད། ཨ་ནི་བྲན་དུ་གྱུར་ཟེར་ན་ཨ་ནི་नौकर हुनु, दास दासी हुनु གྱུར་ཏེ་ཆགས་པ་རེད། གཡོག་པོ་ཆགས་པ། ག་པར་སླེབས་སོང་། ད་ད་ལྟ་སྒྲུང་འདི་གི་གནས་ཚུལ་ཡོད་རེད་པ། སྒྲུང་འདིའི་གནས་ཚུལ་ཡོད་རེད་པ། སི་ཅུ་ཨེ་ཤན། སྒྲུང་འདིའི་གནས་ཚུལ་དང་ད་ལྟ་བོད་པའི་གནས་ཚུལ་གཅིག་པ་གཅིག་རྐྱང་རེད། ད་བོད་འདི་རྒྱ་ནག་གིས་བཟས་པ་རེད་པ། ཨ་ནི་ད་ད་ལྟ་རྒྱལ་ཁབ་བཟས། ཨ་ནི་རྒྱ་གར་ལ་བྲོས་ཡོང་པ་རེད་པ། ད་དུང་སོ་སོའི་སྐད་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད་མ་རེད། སློབ་སྦྱོང་གལ་ཆེན་པོ་ཡིན་པ་ད་དུང་གཉིད་སད་ཡོད་མ་རེད་ད་དུང་ཡང་།